ད་སྦེལ་ཀོབ་ས་གནས་གཞི་རིམ་མི་མང་གི་རེ་འབོད་ཚོགས་པའི་གི་ནི་སློབ་སྟོན་པ་གཉིས་དང་། ད་སྦེལ་ཀོབ་ས་གནས་གཞི་རིམ་མི་མང་གི་རེ་འབོད་ཚོགས་པའི་གི་ནི་སློབ་སྟོན་པ་གཉིས་དང་ནི་ཚོགས་གཙོ་ཚོགས་གཞོན། རྒྱུན་ལས་གཙོས་པའི་ཚོགས་མི་དྲ་གྲོགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་འདུག་ཡང་དེ་ཚོགས་གཙོ་ནི་ཡང་དེ་བསོད་གྲགས་རྫོང་སར་ཡོད་རེད་ནི། ཁ་སང་ང་ཚོ་ཚོགས་གཞོན་དང་དེ་ནི་རྒྱུན་ལས་རྣམ་པ་ཚོ་ཚོགས་འདུ་ཚོགས་བྱས་ནས་བོད་གོ་ལ་ཐ་ལ་ཚོགས་འདུ་ཚོགས་ད་ཡང་དེ་སྤྱི་འཐུས་རྣམ་པ་གཉིས་ཕེབས་ཡོད་ར། དེའི་སྐབས་ལ་ཡང་ང་ཚོ་ལས་འགུལ་ག་རེ་སྤེལ་དགོས་མེད་ད་སྤྱི་འཐུས་འདི་གི་ཐོག་ལ་ཡང་ཁ་སང་ད་ཚོགས་འདུ་ཚོགས་བྱས་ནས་སྙན་ཞུ་ཅིག་བཟོས་ཡོད་རེད། སྙན་ཞུ་ཚང་མ་བཟོས་ཚར་རེད། དེ་ནས་ད་མི་མང་ཚོ་ཨ་ནི་ད་ག་རེ་གནང་དགོས་མེད་དེ་སང་ཉིན་ཉིན་གུང་ཆུ་ཚོད་12་ལ་ཨ་ནི་ཚོགས་འདུ་ཚོགས་པ་ཡིན། མི་མང་གང་མང་མང་ཕེབས་རོགས་བྱེད། སྦེལ་ཀོབ་ཀྱི་གཞི་རིམ་མི་མང་གིས་ཨ་ནི་འདི་གཞི་རིམ་མི་མང་རེ་འབོད་ཚོགས་པ་ནང་ཡོད་མཁན་ཚང་མ་ཕེབས་རོགས་གནང་། ཆུ་ཚོད་12་ཐོག་ལ་ཨ་ནི་ད་ང་ཚོའི་ཚོགས་གཞོན་ལགས་གསུང་གི་འདུག་ཨ་ནི་ཚོགས་གཙོ་ཡོད་མ་རེད། ཚོགས་གཞོན་ལགས་ཀྱིས་ཨ་ནི་མར་བརྡ་ལན་ཅིག་མར་སྤྲད་རོགས་ཟེར་གྱི་འདུག་འདི་ནང་ལ་ཚོགས་པ་ནང་ལ། མི་མང་གང་མང་མང་ཆུ་ཚོད་12་ཏག་ཏག་ལ་ཕ་གིའི་གཞིས་ཆགས་གསར་པའི་ཧོལ་ཡོད་ར། གཞིས་ཆགས་གསར་པའི་ཧོལ་ལ་ཕེབས་རོགས་གྱིས། ཚོགས་ཁང་ལ། གཞིས་ཆགས་གསར་པའི་ཚོགས་ཁང་ལ་ནི་མི་མང་ཚང་མ་གང་མང་མང་ཕེབས་རོགས་གནང་གསུང་གི་འདུག་ཚོགས་འདུ་རྒྱུན་རིང་པོ་ཡོད་མ་རེད། ནམ་སང་ཆུ་ཚོད་12་ལ་ཚོགས་ནས་ཆུ་ཚོད་དང་པོ་བར་དུ་གྲོལ་འགྲོ་གི་རེད། དེ་ནི་སྔོན་ལ་ད་མི་མང་གིས་ག་རེ་ག་རེ་གནང་དགོས། བསམ་འཆར་ག་རེ་ག་རེ་ཡོད་མེད། ཕུལ་ཡ་ཡོད་མེད་དང་ནི་ག་འདྲ་ག་འདྲ་ཅིག་གནང་དགོས་མེད་དེའི་ཐོག་ལ་ནི་དྲི་བ་དྲིས་ལན་དང་ནི་དེ་བ་ལ་ཡ་ནི་གྲ་སྒྲིག་བྱེད་ཡ་གི་ཆེད་དུ་རེད་ཤག་ནི་ཚང་མ་གང་མང་མང་ཕེབས་རོགས་གནང་། ཨོ་གཞི་རིམ་མི་མང་གི་རྒྱུན་ལས་ཚོགས་ཆུང་ནང་ལོགས་ལ་ཚང་མ་ལོགས་ལ་དགོང་མོ་བདེ་ལེགས། ཨ་ནི་ང་ཚོ་དེ་ད་སྦེལ་ཀོབ་ལ་གོ་ཕན་བདེ་དང་ཨ་འབྲུག་ཚེ་བརྟན་ཁོང་གཉིས། ད་སེ་ར་ལ་འཇམ་དབྱངས་དཀོན་མཆོག་ཚོགས་བསྡད་དུས་ཙམ་པ་ད་གྲྭ་པ་མང་པོ་ཅིག་གདན་ས་གསུམ་དང་ཨ་ནི་གྲྭ་པ་མང་པོ་ཅིག་འཛོམས་བྱས། ཨ་ནི་དགོན་པ་ཁག་18་ནས་སྐུ་ཞབས་མང་པོ་ཅིག་སླེབས་ཡོད་ཟེར་བ། ཨ་ནི་ད་མང་ཤོས་ད་དེ་སེ་ར་དང་འབྲས་སྤུངས། སེ་ར་བྱས་ཨ་ནི་འབྲས་སྤུངས་དགའ་ལྡན་དེ་རེད་བ། ཨ་ནི་སེ་ར་བྱེས་ལ་2000་མན་བྱས། ཨ་ནི་སེ་ར་སྨད་ལ་1000་བྱས། ཨ་ནི་མོན་གྷོ་ནས་2500་བྱས། ཨ་ནི་ཁྱོན་བསྡོམས་ནས་ཨ་ནི་སྐུ་ཞབས་4500་ད་འཛོམས་ཡོད་ཟེར་བ། ཨ་ནི་འཇམ་དབྱངས་དཀོན་མཆོག་ལ་ཆོས་ར་ལ་ད་ཁོང་ཚོས་ཀྱི་སྤྱི་འཐུས་གཉིས་ཀྱི་ཆབ་སྲིད་ནག་པོ་འཁྲབ་དགོས་འཁྲབ་ཡག་གི་གོ་སྐབས་ཟིན་བྱས་ར། ཨ་ནི་ཆོས་ར་ལ་བཀའ་སློབ་གནང་ཡ་དེ་འདྲས་ཀྱི་ཨ་ནི་བེད་སྤྱོད་བཏང་བྱས་སྐུ་ཞབས་མང་པོ་འཛོམས་དུས་ཙམ་པ་ཚོགས་ཁང་ལ་མི་སྐུ་ཞབས་ཚང་མ་ཏག་ཏག་ར། ཨ་ནི་འདུག་དུས་ཙམ་པ་དྲི་བ་བཏོན་ཡ་གི་གོ་སྐབས་དེ་འདྲས་ནི་ཡོད་མ་རེད་བ། ཨ་ནི་ག་རེ་ཟེར་ན་ད་མི་མང་ད་རེས་སང་གི་ཆོས་ལུགས་ཀྱི་སྤྱི་འཐུས་དེ་ཚོ་དགོས་མི་འདུག་ལབ་དུས་ཙམ་པ་ད་ཁོང་ཚོ་ལ་གྲྭ་པ་གི་རྒྱབ་སྐྱོར་རག་ཡ་ཆེད་དུ་ལ་ཨ་ནི་དེ་སྦེལ་ཀོབ་ལ་སླེབས་ཡིན་ས་རེད། ད་སྦེལ་ཀོབ་ས་གནས་གཞི་རིམ་མི་མང་གི་རེ་འབོད་ཚོགས་པའི་གི་ནི་སློབ་སྟོན་པ་གཉིས་དང་། ད་སྦེལ་ཀོབ་ས་གནས་གཞི་རིམ་མི་མང་གི་རེ་འབོད་ཚོགས་པའི་གི་ནི་སློབ་སྟོན་པ་གཉིས་དང་ནི་ཚོགས་གཙོ་ཚོགས་གཞོན། རྒྱུན་ལས་གཙོས་པའི་ཚོགས་མི་དྲ་གྲོགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་འདུག་ཡང་དེ་ཚོགས་གཙོ་ནི་ཡང་དེ་བསོད་གྲགས་རྫོང་སར་ཡོད་རེད་ནི། ཁ་སང་ང་ཚོ་ཚོགས་གཞོན་དང་དེ་ནི་རྒྱུན་ལས་རྣམ་པ་ཚོ་ཚོགས་འདུ་ཚོགས་བྱས་ནས་བོད་གོ་ལ་ཐ་ལ་ཚོགས་འདུ་ཚོགས་ད་ཡང་དེ་སྤྱི་འཐུས་རྣམ་པ་གཉིས་ཕེབས་ཡོད་ར། དེའི་སྐབས་ལ་ཡང་ནི་ང་ཚོ་ལས་འགུལ་ག་རེ་སྤེལ་དགོས་མེད་ད་སྤྱི་འཐུས་འདི་གི་ཐོག་ལ་ཡང་ཁ་སང་ད་ཚོགས་འདུ་ཚོགས་བྱས་ནས་སྙན་ཞུ་ཅིག་བཟོས་ཡོད་རེད། སྙན་ཞུ་ཚང་མ་བཟོས་ཚར་རེད། དེ་ནས་ད་མི་མང་ཚོ་ཨ་ནི་ད་ག་རེ་གནང་དགོས་མེད་དེ་སང་ཉིན་ཉིན་གུང་ཆུ་ཚོད་12་ལ་ཨ་ནི་ཚོགས་འདུ་ཚོགས་པ་ཡིན། མི་མང་གང་མང་མང་ཕེབས་རོགས་བྱེད། སྦེལ་ཀོབ་ཀྱི་གཞི་རིམ་མི་མང་གིས་ནི་འདི་གཞི་རིམ་མི་མང་རེ་འབོད་ཚོགས་པ་ནང་ཡོད་མཁན་ཚང་མ་ཕེབས་རོགས་གནང་། ཆུ་ཚོད་12་ཐོག་ལ་ནི་ད་ང་ཚོའི་ཚོགས་གཞོན་ལགས་གསུང་གི་འདུག་ཨ་ནི་ཚོགས་གཙོ་ཡོད་མ་རེད། ཚོགས་གཞོན་ལགས་ཀྱིས་ཨ་ནི་མར་བརྡ་ལན་ཅིག་མར་སྤྲད་རོགས་ཟེར་གྱི་འདུག་འདི་ནང་ལ་ཚོགས་པ་ནང་ལ། མི་མང་གང་མང་མང་ཆུ་ཚོད་12་ཏག་ཏག་ལ་ཕ་གིའི་གཞིས་ཆགས་གསར་པའི་ཧོལ་ཡོད་ར། གཞིས་ཆགས་གསར་པའི་ཧོལ་ལ་ཕེབས་རོགས་གྱིས། ཚོགས་ཁང་ལ། གཞིས་ཆགས་གསར་པའི་ཚོགས་ཁང་ལ་ནི་མི་མང་ཚང་མ་གང་མང་མང་ཕེབས་རོགས་གནང་གསུང་གི་འདུག་ཚོགས་འདུ་རྒྱུན་རིང་པོ་ཡོད་མ་རེད། ནམ་སང་ཆུ་ཚོད་12་ལ་ཚོགས་ནས་ཆུ་ཚོད་དང་པོ་བར་དུ་གྲོལ་འགྲོ་གི་རེད། དེ་ནི་སྔོན་ལ་ད་མི་མང་གིས་ག་རེ་ག་རེ་གནང་དགོས། བསམ་འཆར་ག་རེ་ག་རེ་ཡོད་མེད། ཕུལ་ཡ་ཡོད་མེད་དང་ནི་ག་འདྲ་ག་འདྲ་ཅིག་གནང་དགོས་མེད་དེའི་ཐོག་ལ་ནི་དྲི་བ་དྲིས་ལན་དང་ནི་དེ་བ་ལ་ཡ་ནི་གྲ་སྒྲིག་བྱེད་ཡ་གི་ཆེད་དུ་རེད་ཤག་ཨ་ནི་ཚང་མ་གང་མང་མང་ཕེབས་རོགས་གནང་། ཨོ་གཞི་རིམ་མི་མང་གི་རྒྱུན་ལས་ཚོགས་ཆུང་ནང་ལོགས་ལ་ཚང་མ་ལོགས་ལ་དགོང་མོ་བདེ་ལེགས། ཨ་ནི་ང་ཚོ་དེ་ད་སྦེལ་ཀོབ་ལ་གོ་ཕན་བདེ་དང་ཨ་འབྲུག་ཚེ་བརྟན་ཁོང་གཉིས། ད་སེ་ར་ལ་འཇམ་དབྱངས་དཀོན་མཆོག་ཚོགས་བསྡད་དུས་ཙམ་པ་ད་གྲྭ་པ་མང་པོ་ཅིག་གདན་ས་གསུམ་དང་ཨ་ནི་གྲྭ་པ་མང་པོ་ཅིག་འཛོམས་བྱས། ཨ་ནི་དགོན་པ་ཁག་18་ནས་སྐུ་ཞབས་མང་པོ་ཅིག་སླེབས་ཡོད་ཟེར་བ། ཨ་ནི་ད་མང་ཤོས་ད་དེ་ སེ་ར་དང་འབྲས་སྤུངས་སེ་ར་བྱས་ཨ་ནི་འབྲས་སྤུངས་དགའ་ལྡན་དེ་རེད་པ། ཨ་ནི་སེ་ར་བྱེས་ལ་2000་མན་བྱས་ཨ་ནི་སེ་ར་སྨད་ལ་1000་བྱས་ཨ་ནི་མོན་གྷོ་ནས་2500་བྱས་ཨ་ནི་ཁྱོན་བསྡོམས་ནས་ཨ་ནི་སྐུ་ཞབས་4500་ད་འཛོམས་ཡོད་ས་རེད་པ། ཨ་ནི་འཇམ་དབྱངས་དཀོན་མཆོག་ལགས་ཆོས་ར་ལ་ད་ཁོང་ཚོས་ཀྱི་སྤྱི་འཐུས་གཉིས་ཀྱིས་ཆབ་སྲིད་ནག་པོ་འཁྲབ་དགོས་འཁྲབ་ཡག་གི་གོ་སྐབས་ཟིན་བྱས་རེད་པ། ཨ་ནི་ཆོས་ར་ལ་བཀའ་སློབ་གནང་ཡ་དེ་འདྲས་ཀྱི་ཨ་ནི་བེད་སྤྱོད་བཏང་བྱས་སྐུ་ཞབས་མང་པོ་འཛོམས་དུས་ཙམ་པ་ཚོགས་ཁང་ལ་མི་སྐུ་ཞབས་ཚང་མ་ཏག་ཏག་རེད་པ། ཨ་ནི་འདུག་དུས་ཙམ་པ་དྲི་བ་བཏོན་ཡ་གི་གོ་སྐབས་དེ་འདྲས་ནི་ཡོད་མ་རེད་པ། ཨ་ནི་ག་རེ་ཟེར་ན་ད་མི་མང་ད་རེས་སང་གི་ཆོས་ལུགས་ཀྱི་སྤྱི་འཐུས་དེ་ཚོ་དགོས་མི་འདུག་ལབ་དུས་ཙམ་པ་ད་ཁོང་ཚོ་ལ་གྲྭ་པ་གི་རྒྱབ་སྐྱོར་རག་ཡ་ཆེད་དུ་ལ་ཨ་ནི་དེ་སྦེལ་ཀོབ་ལ་སླེབས་ཡིན་ས་རེད།